88། མངའ་སྡེ་15ཙམ་གྱི་ནང་ལ་ཨ་ནི་ང་ཚོས་ད་ལྟ་ཞི་བའི་གོམ་བགྲོད་གནང་ཡས་ཀྱི་ལས་རིམ་རོབ་ཙམ་སྙན་སེང་ཞུ་ཡ་ཡིན། དང་པོ་དེ་ཕེབས་པའི་རྒྱལ་སྤྱིའི་མི་མང་རྣམས་དང་ཨ་ནི་སུད་སི་དང་ལི་ཏེན་ཤ་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རྣམ་པ་གིས་དབུས་བྱས་འཐུས་མི་རྣམ་པ་ཚང་མ་ཡང་གུས་འདུད་དང་འཚམས་འདྲི་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ང་ཚོ་དང་པོ་ཡང་ང་ཚོ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་བྱས། དེའི་གཞུག་གུ་ཡ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ངག་བཅད་སྐར་མ་1ཞུ་ཡ་ཡིན། དེ་ནས་ཨ་ནི་ཚོགས་གཞོན་བསམ་པ་དོན་གྲུབ་ལགས་ནས་ད་རེས་ལས་འགུལ་དང་འབྲེལ་བའི་ཨ་ནི་གསུང་བཤད་ཅིག་གནང་ཡ་བྱས། དེའི་གཞུག་གུ་ཡ་ཌོག་ཊར་ཧན་སི་གྷར་མན་མཆོག་ནས་ལས་འགུལ་དང་འབྲེལ་བའི་ཨ་ནི་གསུང་བཤད་ཅིག་གནང་ཡ་ཡིན། དེའི་སྐོར་དེ་ཨ་ནི་ང་ཚོ་མི་མང་ཚོགས་གཙོ་གངས་ཤུལ་ཚང་བློ་བཟང་ལགས་ནས་བོད་སྐད་ཐོག་ལ་བསྒྱུར་ཡ་བྱས། ཨ་ནི་དེ་ནས་རྒྱ་བོད་ཞབས་བརྟན་དང་ཨ་ནི་བདེན་ཚིག་སྨོན་ལམ་སྒྲ་གདངས་བཅུག་བྱས་བཏོན་ཡ་ཡིན། ཨ་ནི་དེའི་གཞུག་དེ་ལ་སྐར་མ་ཁ་ཤས་ཤིག་རིང་ལ་སྐད་འབོད་བྱས་བྱས། ཨ་ནི་དེ་ནས་ཕར་ང་ཚོའི་མི་མང་ཚོགས་འདུའི་ཐོག་ནས་མཇལ་དར་སྤྲོད་བྱས་ཨ་ནི་ང་ཚོ་གོམ་བགྲོད་འགོ་བཙུགས་ཡ་ཡིན་ཞུ་ཡ་ཡིན་ནོ། དེ་སོང་ཙང་ད་ད་ལྟ་སྔོན་ལ་ཚང་མ་རྒྱལ་གླུ་ཕུལ་ཡ་ཡིན། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་ལགས་འོང་། ད་དེ་ནས་ཚང་མ་ངག་བཅད་ཀྱི་སྐར་མ་1གནང་ཡ་ཡིན། དང་པོ་ཐོག་མ་དེ་ངས་དེ་རིང་གི་ལས་རིམ་དབུ་འཛུགས་ཀྱི་གཏམ་བཤད་སྙིང་བསྡུས་མ་ཞུས་གོང་ལ། ད་ལྟ་ཌོག་ཊར་ཧན་གྷེ་མ་ནེར་མཆོག་ང་རང་ཚོ་དེ་རིང་འདིར་འཛོམས་པའི་བོད་རིགས་སྤུན་ཟླ་ག་ལ་གང་འཚམ་ཅིག་གསལ་ཞིང་དག་པ་མཁྱེན་གྱི་ཡོད་རེད། ཁོ་རང་གི་ལོ་རྒྱུས་དང་བཅས་ནས་ཡང་ག་ལ་གང་འཚམ་ཅིག་ཏན་ཏན་གསལ་པོ་མཁྱེན་གྱི་ཡོད་མ་རེད་བསམ་འདུག་དེ་ནི་ཡིན་ཙང་ལ་ངས་ཁོ་རང་གི་ལོ་རྒྱུས་དང་སྙིང་བསྡུས་ཅིག་ཚིག་ཁ་ཤས་ཞུ་ཆོག་ཅིག་ཁོ་རང་སྨན་པ་རེད། ཌོག་ཊར། ཨ་ནི་ད་ལྟ་ཁོ་རང་གི་སྐུ་ཟླ་དང་བོད་པ་རེད། ཨ་ནི་ཧན་གྷེ་མ་ནེར་ད་ལོ་མང་པོ་སྔོན་ནས་བྱས་ནས་སན་ཏིས་མཆོད་རྟེན་ནས་བརྩིས་པ་ཅིག་གི་བོད་དོན་ཐོག་ལ་ལྷག་བསམ་དང་སྙིང་སྟོབས་མཉམ་རུབ་ཧ་ཅང་གི་ཐུགས་ཁུར་བཞེས་མཁན་ཞིག་རེད་ཞུ་ཡིན། ད་ག་ནང་བཞིན་བཅས་ཀྱི་ཐུགས་ཁུར་བཞེས་པ་གང་ཞིག་ལ་ང་ཚོ་བོད་ཀྱི་གནས་སྟངས་དེ་ཁོ་རང་གིས་དཔེ་མི་སྲིད་གསལ་པོ་བྱེད་ཀྱི་ཡོད་རེད་ཞུ་ཡིན། ཨ་ནི་དེ་འདྲའི་སོང་ཙང་དེ་རྒྱུ་དེ་མཛད་རིམ་སྙན་སྒྲོན་གནང་མཁན་གྱིས་སྙན་སེང་ཞུ་བ་གཞིར་བཟུང་གིས་དེ་རིང་ཁོ་རང་དེ་ང་ཚོ་ལས་འགུལ་འདི་ད་དེའི་སྐོར་ལ་ཨ་ནི་གསུང་བཤད་གནང་ཡས་ཅིག་ང་ཚོ་འབོད་སྐུལ་ཞུ་བ་གཞིར་བཟུང་གིས་ཨ་ནི་ཁོ་རང་གིས་ཞལ་བཞེས་གནང་བ་དེ་ལ་ངས་ང་ཚོ་གི་མི་མང་དང་ཚོགས་གཙོ་ཚང་མས་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅིག་ཨ་ལ་སྔ་དྲོ་རིང་དེ་ཅིག་ཞུ་ཡས་བྱས། ད་དེ་ནས་ ངས་ལམ་གཙོ་དང་གཏམ་བཤད་སྙིང་བསྡུས་ཤིག་ཡིག་ཐོག་ལ་སྒྲོག་སྦྱང་ཞུས་ན་མགྱོགས་པ་དང་། ཨ་ནི་སྟབས་བདེ་ས་རེད་ཞུས་ཡིན། དེ་རིང་ཉིན་དང་པོ་གོམ་བགྲོད་ཕེབས་མི་ཚང་མར་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྐབས་15་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དབུས་རྒྱུན་ལས་རྣམ་པ་དང་ས་འཐུས་རྣམ་པ། དེ་བཞིན་ས་གནས་བོད་རིགས་མི་མང་ཚང་མའི་ངོ་ཚབ་ཏུ་སྐུ་ཁམས་བཟང་པོ་འཚམས་འདྲི་དང་སྔ་དྲོ་བདེ་ལེགས་ཞུ་ཡི་ཡིན། བོད་རྒྱལ་ལོ་2140་ཁྲུམས་སྟོད་ཚེས་30་ནས་ཁྲུམས་ཟླ་ཕྱི་མའི་ཚེས་19་བར་དང་། ཕྱི་ལོ་2013་ཟླ་བ་10་པའི་ཚེས་4་ནས་ཚེས་22་བར་སུད་སི་གྲོང་སྡེ་སང་ག་ལེན་ནས་ཇི་ནི་ཝར་བར་ཉིན་གྲངས་18་རིང་། ཉིན་ལྟར་བོད་མི་30་བརྒལ་བའི་གི་ཞི་བའི་གོམ་བགྲོད་གནང་མུས་འདི་དག་ད་བར་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་གོམ་བགྲོད་ཀྱི་ལས་འགུལ་ཐེངས་མང་སྤེལ་བའི་ནང་ནས་གཞི་རྒྱ་ཆེ་ཤོས་ཆགས་ཡོད། ང་ཚོ་ཨ་ཆེ་འུ་ཐུག་གི་གཞི་རྒྱ་ཆེ་བའི་ལས་འགུལ་འདི་ལྟ་བུ་སྤེལ་དགོས་དོན་ཡང་། བོད་མི་121་ནས་རང་ལུས་མེར་སྲེག་བཏང་ཡོད་པ་དང་། དེའི་ཁོངས་ནས་མི་གྲངས་113་འདས་གྲོངས་ཕྱིན་ཡོད་ནའང་། རྒྱ་དམར་གྱིས་བོད་མིར་གདུག་རྩུབ་དྲག་པོས་མནར་གཅོད་ཚད་མེད་བཏང་དང་གཏོང་བཞིན་ཡོད་པར་འགྱུར་བ་གང་ཡང་ཕྱིན་མེད། བོད་ཀྱི་ཆོས་དང་རིག་གཞུང་། སྨྲ་བརྗོད་རང་དབང་། བསམ་ཚུལ། འགྲོ་འོང་། གསར་འགོད་ཀྱི་རང་དབང་མེད་པ། མི་ལོ་18་སྔོན་ནས་པཎ་ཆེན་ཆུང་སྲིད་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་ཡང་གོང་ས་མཆོག་གི་མཚན་གསོལ་ལྟར་ན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་དཔལ་བཟང་པོ་མཆོག་མཚན་བསྡུས་པ་དེ་པཎ་ཆེན་བསྟན་འཛིན་དགེ་འདུན་ཞེས་གསོལ་བ་མཆོག་ད་དུང་གར་ཡོད་ཆ་མེད་དུ་གྱུར་པའི་ཡིད་སྐྱོའི་གནས་སྟངས། ཆབ་སྲིད་ཀྱི་བཙོན་པ་གྲངས་988་སྐོར་ཡོད་པ་དེ་དག་མྱུར་དུ་གློད་གྲོལ་དགོས་པ། བོད་ཀྱི་བུད་མེད་ལ་རང་བཞིན་གྱི་ཐོབ་ཐང་དང་རང་དབང་མེད་པ། ཁོར་ཡུག་ལ་གཏོར་བཤིག་དང་འབྲོག་པ་ཚོ་བཙན་ཁྲིད་ཀྱིས་གནས་སྤོ་བྱས་པ། བོད་རྒྱ་ཞི་མོལ་མགྱོགས་ནས་མྱུར་དུ་དགོས་པ་བཅས་ཡིན། དེ་ཙམ་མ་ཟད། ལྷག་བསམ་དང་སྙིང་སྟོབས་ལྡན་པའི་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་མཐའ་མའི་ཞལ་ཆེམས་དང་གཞིས་ལུས་སྤུན་ཟླ་ཡོངས་ཀྱི་མངོན་འདོད་གཙོ་བོ་གཉིས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མྱུར་དུ་བོད་ལ་གདན་འདྲེན་ཞུ་དགོས་པ། བོད་ལ་བོད་མི་ཚོ་རང་དབང་དགོས་པ་བཅས་ཡིན། ད་ལྟའི་བོད་ནང་ཛ་དྲག་གི་གནད་དོན་འདི་དག་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དབུ་ཁྲིད་རྣམ་པ། འཛམ་གླིང་ཁོར་ཡུག་ནང་དུ་གནས་པའི་གཅིག་ལ་གཅིག་བརྟེན་གྱི་རྒྱལ་ཁབ་ཁག་གྲོས་ཚོགས་ཀྱི་འཐུས་མི་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཤེས་ཡོན་ཅན་གྱི་མི་སྣ་བཅས་ནས་བོད་ཀྱི་གནས་སྟངས་མཁྱེན་པའི་ཐོག་ནས་བདེན་པ་ལ་རྒྱབ་སྐྱོར་ངེས་པར་དུ་དགོས་རྒྱུ་ནི་འགྲོ་བ་མིའི་རང་བཞིན་ལྡན་པའི་རྣམ་དཔྱོད་ཞིག་ཆགས་ཡོད་པ་དེ་ལྟར་རྒྱབ་སྐྱོར་སྔར་ལྷག་དགོས་རྒྱུ་དུས་ལ་བབ་ཡོད། ད་ལྟའི་བོད་ནང་གནས་སྟངས་སྐོར་དབྱིན་ཇི། རྒྱ་མི། ཧྥ་རན་སི་བཅས་སྐད་ཡིག་གསུམ་ཐོག་སུད་སི་གྲོས་ཚོགས་ཀྱི་འཐུས་མི་རྣམ་པ། མངའ་སྡེ་ཁག་གི་དབུ་ཁྲིད་རྣམ་པ་བཅས་ལ་དམིགས་བསལ་དྲ་ལམ་བརྒྱུད་ཕུལ་བ་དང་། ཡུལ་མི་ཡོངས་ལ་ཁྱབ་བསྒྲགས་ཆེད་དུ་གྲོང་པ་སོ་སོའི་ཡིག་སྒམ་ནང་འཇོག་པ། དེ་བཞིན་ད་རེས་ཉིན་གྲངས་18་རིང་གོམ་བགྲོད་གནང་མཁན་ཚོས་ལམ་དུ་མི་མང་ལ་འགྲེམས་སྤེལ་ཞུ་རྒྱུ་བཅས་ཡིན། ད་རེས་གོམ་བགྲོད་དུ་མཉམ་ཞུགས་གནང་མཁན་ས་གནས་བོད་མི་ལྷག་བསམ་དང་སྙིང་སྟོབས་རང་དོན་བློས་གཏོང་གནང་མཁན་ཚང་མ་ལ་ས་གནས་འཐུས་མི་ཚོགས་གཙོ་དབུས་ས་འཐུས་རྣམ་པ་དང་ས་གནས་མི་མང་ཚང་མའི་ཚབ་ཞུས་ཏེ་སྙིང་ནས་ཡི་རང་བསྔགས་བརྗོད་ཞུ་རྒྱུ་ཐོག་གཞི་རྒྱ་ཆེ་བའི་ལས་འགུལ་འདི་ལ་རྣམ་པ་ཚོ་སྐུ་ཁམས་བདེ་ཐང་ཐོག་བྱ་བ་ལམ་ལྷོང་ཡོང་བའི་གི་མཆོག་གསུམ་ལ་གསོལ་འདེབས་སྨོན་འདུན་ཞུ་རྒྱུ་ཡིན། མཐའ་དོན་དུ་ཁ་བ་རི་པའི་ལྗོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། རང་ཡུལ་གངས་ཅན་གྱི་ཞིང་དུ་རང་དབང་སླར་གསོའི་ཐོག་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་རྒྱུ་ཡིན། བདེན་པ་ཉིད་རྒྱལ་གྱུར་ཅིག་ཐུགས་རྗེ་ཆེ་གནང་། ཚོགས་གཙོ་མཆོག་ཐུགས་རྗེ་ཆེ་ཞུ། ད་ལན་བྲིས་ཤིག་ལོ།